ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཡོངས་ལ་ཡང་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་བོད་རྒྱལ་ལོ་2146རབ་གནས་གསར་པ་ལོའི་བོད་ཟླ་དང་པོའི་ལོ་གསར་གྱི་ཚེས་པ་6ཉིན་གྱི་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་དང་ལྷན་དུ། བོད་ལོ་གསར་པ་འཁོར་མོ་འདིའི་ནང་གི་སྤྱི་ཡོངས་ཀྱི་རྩིས་འབྲས་ཐོག་ལ་ཡང་གླེང་མོལ་གང་ཅི་ཞུ་གི་ཡིན། སྙན་གྲགས་ལགས། དང་ཐོག་དེ་ལ་ད་རེས་ང་ཚོའི་ལས་རིམ་ཐོག་ཕེབས་པ་དང་ཨ་ནི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྙན་གྲགས་ལགས། ཨ་ནི་ད་ད་ལྟ་རྣམ་པ་ཚོ་བོད་ཀྱི་སྨན་རྩིས་ཁང་གི་ངོས་ནས་ཟླ་བ་ཁ་ཤས་ཤིག་སྔོན་ནས་ད་བོད་ལོ་གསར་པ་འདིའི་ནང་གི་རྩིས་འབྲས་ལོ་ཐོ་རྒྱས་པ་དང་བསྡུས་པ་འདུག་སྟོན་བྱས་མང་ཚོགས་ལ་ཡང་འགྲེམས་སྤེལ་ཞུ་ཡས་དེ་གའི་ག་ལ་གང་འཚམ་འགོ་བཙུགས་ཟིན་པ་ཅིག་རེད། ད་སྤྱི་ཡོངས་ནས་ད་ལོའི་གི་ལོ་གསར་པ་འདིའི་གི་རྩིས་འབྲས་ནང་ལོགས་ལ་སྤྱི་ཡོངས་ཀྱི་རྩིས་འབྲས་ག་འདྲས་འདྲ་བོ་ཅིག་ཐོན་འདུག་ད་སྤྱི་ཡོངས་ཀྱི་རྩིས་འབྲས་ཟེར་ན་ད་རྩིས་འབྲས་སྤྱི་བཏང་ད་ལོ་ལོ་ཟླ་དེ་ནང་རེས་པ་བཞི་ལབ་དུས་ལོ་ཟླ་དེ་ཏི་གཙོ་བོ་ཅིག་བརྩི་གི་ཡོད་རེད། སྟག་སྤྲེལ་ཕག་འབྲུག་ལབ་ནས་ཕག་གི་ལོ་དེ། ཡིན་ནའི་ག་རེ་ཟེར་ན་དེའི་སྒང་ལ་སྨེ་བ་དེ་རྒྱལ་མཁར་རེད་དོ། ལྷ་ཡི་སྨེ་བ། ཡང་ལོ་ཟླ་དེ་གཙོ་བོ་ཡིན་ན་སྨེ་བ་དེ་གི་རྒྱབ་རྟེན་བྱས་ནས་ཧ་ལས་པའི་ཚུར་འབྲིང་འབྲིང་ཅིག་ཆགས་ཀྱི་ཡོད་རེད་ད་ལོའི་ལོ་དེ། ཡིན་ན་ཡང་ནི་ལོ་ཟླ་སོ་སོ་སོ་སྐག་དང་དེ་ཚོ་འཁེལ་མཁན་དེ་ལ་དམིགས་བསལ་བཙུགས་པ་ཡོད་རེད། ད་ལྟ་ཁོང་ལ་ཡང་སྨེ་བ་ཅིག་གསུངས་གནང་སོང་། ལགས། དེ་ག་འདྲ་རེད། ད་སྨེ་བ་དགུ་ལབ་ཡས་ཅིག་རེད། སྨེ་བ་དགུ་ལབ་ཡས་དེ་ཡང་ནི་ག་རེ་ཟེར་ན། དཔེར་ན་ལོ་ཟླ་སྟག་སྤྲེལ་ཕག་སྦྲུལ་ལབ་ཡས་ཅིག་ཡོད་ར། དེ་བཞི་དེ་ལོ་ཟླ་ནང་དེ་ཤུགས་ཆེ་འགྲོ་བརྩི་གི་ཡོད་རེད། རེས་པ་བཞི་ལ་ནི། འདིའི་སྒང་ལ་སྨེ་བ་གཉིས་ནག་ལབ་ཡས་ཅིག་རེད། འདི་དང་ལོ་ཟླ་བཞི་འདི་གང་རུང་ལ་སྨེ་བ་གཉིས་ནག་འདི་ལབ་ཡོད་ན་ལོ་དེ་གང་ཚ་དཔེ་རྩུབ་པོ་བརྩི་གི་ལོ་ནག་ཟེར་གི་ནི། ད་སྨེ་བ་དེ་ཕར་སྐོར་ར་བརྒྱབ་ནས་སླེབས་ཀྱི་ཡོད་ར། ཨ་ནི་མཚམས་མཚམས་ལ་ལྔ་སེར་སླེབས་ཀྱི་རེད། མཚམས་མཚམས་ལ་ཨ་ནི་སྨེ་བ་དགུ་ཡོད་རེད། སྤྱིར་བཏང་གཅིག་ནས་དགུ་བར་དུ། ཡིན་ནའི་ད་སྨེ་བའི་ནང་ནས་རྩུབ་ཤོས་དེ་གཉིས་ནག་དེ་བརྩི་གི་རེད། སྨེ་བ་གཉིས་དེ། ཨ་ནི་བརྒྱད་གཅིག་དེ་ཚོ་དཀར་པོ་བརྩི་གི་རེད། ཨ་ནི་དཀར་པོ་དེ་ཚོ་ལྷ་ཡི་སྨེ་བ་ལབ་ནས་དེ་ཡང་ཡང་ཡོད་རེད་དེ། རྒྱབ་རྟེན་འདྲ་བོ་ཅིག་ཡོད་ར། འོ་འདི་བརྩི་ནས། ལགས་སོ། སྙན་གྲགས་ལགས། ཨ་ནི་ད་ལྟ་ད་སྤྱི་བཏང་ནས་ད་ལོའི་གི་ལོ་རྟགས་ཆ་ནས་ད་ལོ་རྩུབ་པ་འདྲ་བོ་ཅིག་འཁེལ་གྱི་འདུག་ར། རེད་རེད། དེ་མ་ཡིན་པའི་གི་ཡང་ད་ལོ་སྤྱི་ཡོངས་ནང་ལོགས་ལ་ལོ་རྟགས་12ནང་ལོགས་ནས་ལོ་རྟགས་ག་རེ་ག་རེ་འདྲ་ཅིག་རྩུབ་པ་འཁེལ་བསྡད་ཀྱི་ཡོད་ན། ད་སྤྱི་ཡོངས་ནང་ནས་ལོ་རྟགས་རྩུབ་པ་དེ་ཕག་ལོ་ཚང་མ་ལ་ད་སྐག་འཁེལ་གྱི་ཡོད་ར། ཚང་མ་རྩུབ་པ་ཡིན་པ་བྱས། དེའི་སྒང་ལ་བདུན་ཟུར་ལབ་ནས་སྦྲུལ་ལོ་བ་ཡོད་ར། སྦྲུལ་ལོ་བ་ཚང་མ་རེད། གནམ་ལོའི་བདུན་ཟུར་འཁེལ་གྱི་ཡོད་རེད། འདི་ལ་རྩུབ་པ་ཡོད་རེད། ཨ་ནི་དེ་ནི་ཁྲི་གསུམ་རྩུབ་པ་ལབ་ཅིག་རེད། ལུག་དང་ཡོས། ཕག་ལུག་དང་ཡོས་གཉིས་ཡང་དེ་རྩུབ་པ་ཡོད་རེད། ཨ་ནི་གནམ་ལོའི་བཞི་གཤེད། གནམ་ལོའི་ཡར་ལོ་ཟླ་བཞི་དང་མར་བཞི། ཕག་སྦྲུལ། རེད་བ། སྟག་སྤྲེལ། སྟག་དང་སྤྲེལ་གཉིས་ལ་ཡང་དེ་རྩུབ་པ་ཡོད་རེད། སྤྱི་བཏང་གི་ཨ་ནི་ལོ་ཟླ་སོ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 ་ལ་ང་ཚོ་སྲོག་ལུས་དབང་རླུང་ལ་ཡང་བརྩི་ཡ་ཅིག་འདུག་ཨ། དེའི་ནང་ལ་ང་ཚོ་ལོ་ཟླ་བརྒྱད་པའི་ནང་ལ་མདེའུ་སྐུར་ཀ་ཅིག་དང་སྒོར་སྒོར་ཅིག་ཡོད་རེད། སྐུར་ཀ་དེ་ཡོད་ན་དེ་རྩུབ་པ་བརྩི་གི་རེད། སྲོག་ལུས་དབང་རླུང་བཞིའི་ནང་ནས། ཨ་ནི་ཡིན་ནའི་ད་ལོ་ལོ་ཟླ་རྩུབ་ཤོས་དེ་སྐག་འཁེལ་མཁན་རང་རང་འཁེལ་དེ་བྱས། གཉིས་པ་དེ་བདུན་ཟུར་དེ་སྦྲུལ་ལོ་བ་དེ། ཨ་ནི་བཞི་གཤེད་ཁྲི་གསུམ་འོ་འདི་གྱད་དེ་དེ་རྩུབ་པ་ཡོད་རེད། གཞན་དག་དམིགས་བསལ་ད་ག་རེ་བཏང་སྙོམས་འདྲ་བོ་ཞིག་རེད། ལགས། སྤྱི་བཏང་ནས་ད་ལྟ་ཡང་རྩིས་ནང་ལོགས་ལ་ད་ལྟ་ལོ་རྟགས་དང་མཉམ་དུ་ལ་ཡང་ད་ལྟ་དགུ་མིག་བརྩི་སྲོལ་ཞིག་འདུག་ལགས། དགུ་མིག་དེ་ག་འདྲས་བརྩི་དགོས་རེད་རྩིས། ལགས་ལགས། དགུ་མིག་དེ་ལ་དགུ་མིག་སྣ་ཁ་གསུམ་ཡོད་རེད། གནམ་ལོའི་དགུ་མིག་གནམ་ལོ་གི་དགུ་མིག་ལོའི་དགུ་མིག་དེ་ང་ཚོ་ལོ་གྲངས་ཀ་བརྒྱབ་ནས་དགུ། 18། 27། དེ་ཚོ་ལ་དགུ་མིག་འཁེལ་གྱི་ཡོད་རེད། ཨ་ནི་ག་རེ་ཟ། སྤར་ཁའི་དགུ་མིག་ལབ་ཅིག་རེད། སྤར་ཁའི་དགུ་མིག་དེ་ཡང་ལོ་བརྒྱད་བརྒྱད་བརྒྱད་ནས་འཁེལ་གྱི་ཡོད་རེད། འདི་གཅིག་རེད། དེ་ནས་སྨེ་བའི་དགུ་མིག་རེད། སྨེ་བའི་དགུ་མིག་ག་རེ་ཟེར་ན་སྨེ་བ་དགུ་ཅིག་ཡོད་ར། གཅིག་ནས་དགུ་བར་དུ་བརྩི་ཡ་ཅིག་ད་ལོ་སྨེ་བ་དེ་རྒྱལ་མཁར་འཁེལ་གྱི་ཡོད་ར། བརྒྱད་པ་དེ་རེད། རྒྱལ་མཁར། ཨ་ནི་སྨེ་བ་རྒྱལ་མཁར་ག་པར་འཁེལ་གྱི་ཡོད་ན་དེ་ཚོ་ཚང་མ་དགུ་མིག་འཁེལ་གྱི་རེད། ལོའི་དགུ་མིག་སྨེ་བའི་དགུ་མིག་སྤར་ཁའི་དགུ་མིག་དགུ་མིག་གསུམ་ཡོད་རེད། དེའི་ནང་ནས་དགུ་མིག་གཉིས་གསུམ་དེ་འདྲ་ཡང་མཉམ་དུ་བསྡོམས་ན་ཡང་དེ་རྩུབ་པ་བརྩི་གི་རེད། དགུ་མིག་གསུམ་ཆ་མཉམ་དུ་ཡོད་རྒྱུ་འཁེལ་ན། ཨ་ནི་དགུ་མིག་གསུམ། དགུ་མིག་ལོགས་ཀ་ལོགས་ཀ་ཡོད་ན་དེ་ཙམ་རྩུབ་པ་ཡོད་མ་རེད། དམིགས་བསལ་གྱི་དགུ་མིག་ལ་རྩུབ་པ་ག་རེ་ཡོད་ཟེར་ན་སྤར་ཁའི་དགུ་མིག་དེ་དེ་རྩུབ་པ་བརྩི་གི་རེད། ཡང་དེ་ལ་ཡང་གཏོ་བཅོས་དང་རིམ་གྲོ་དེ་འདྲའི་ལོགས་ཀ་ཡོད་རེད། ད་ད་ལྟ་ཅིག་ལོ་རྟགས་ད་ལོ་ནང་ལོགས་ལ་ཡིན་ན་ཕག་རེད། ད་ག་ནང་བཞིན་སྦྲུལ་དང་སྟག་དེ་ཚོ་ཡང་མིན་ན་རྩུབ་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལགས། ད་དེ་ཚོ་ཅིག་ལོ་འཁོར་མོ་འདིའི་ནང་ལོགས་ལ་ཡང་སོ་སོའི་གི་ལས་དོན་དང་བྱ་གཞག་གནང་པའི་སྐབས་ལ་ཡང་ཅིག་སྐག་དེ་གའི་ཅིག་བར་ཆད་དེ་གའི་ཟློག་ཡ་ལ་ལྡོག་ཕྱོགས་ཀྱི་ཆོ་ག་ག་རེ་ག་རེ་འདྲ་བོ་ཅིག་ཆགས་ཡོད་རེད། ད་ཆོ་ག་ལོགས་ཀ་ལོགས་ཀ་ཡོད་རེད་ཡོད་དེ། ཡིན་ན་ཡང་སྐག་འཁེལ་མཁན་ཚང་མ་དང་པོ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན་སྐག་ཟློག་སྐེག་ཟློག་ལབ་ཅིག་རེད། ཟློག་པའི་རིགས་དེ། ཟློག་པའི་རིགས་ལ་ནི་སོ་སོའི་དཔལ་འབྱོར་དང་ག་རེ་སྤར་ནས་ཆེ་ཆུང་མང་པོ་ཡོད་རེད། ལྡོག་པ་ག་རེ་ཡོད་རེད་ཟེར་ན། དཔེར་ན་ལྡོག་པ་རྒྱལ་བ་འདྲ་བོ་བྱས་ན་ཟོར་འཕེན་ཡ་འདྲ་བོ་གཏོར་རྒྱག་རྒྱག་ཡ་འདྲ་བོ་དེ་འདྲ་ཡོད་རེད། འདི་ནི་སྦྱོར་བ་སོ་སོ་ཆུང་ཡོད་ན་རྒྱབ་བཤིག་བཤིག་གཉིས་བདུན་ཟློག་ལབ་ནས་དེ་འདྲ་རྒྱག་ཡ་ཡོད་རེད། དེ་མ་ཡིན་པའི་སོ་སོ་སྦྱོར་བ་ཞེ་པོ་མེད་ན་ནི་རྒྱ་ནག་ཀེག་ཟློག་ལབ་བྱས་བཀག་ཟློག་ཡ། འོ་འདི་ཚོ་སོ་སོའི་ལོ་དང་མཉམ་པ་ལོ་ཚད་དང་མཉམ་པ་འདོན་ཡ་དེ་གལ་ཆེན་པོ་ཡོད་རེད། ཨ་ནི་བདུན་ཟུར་དེ་ཚོ་ལ་ཡིན་ན་ཡང་ཉི་ཁྲི་འགྲོ་ཡ་འདྲ་བོ་དང་ཨ་ནི་ཏོག་གཟུངས་ཀློག་ཡ་འདྲ་བོ་དང་སངས་རྒྱས་ཀྱི་གསུང་ཡོད་ར། འོ་འདི་ཚོ་ཀློག་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་སྙན་གྲགས་ལགས་ཀྱིས་གོང་ལ་གསུངས་པའི་གི་ལྡོག་ཕྱོགས་ཀྱི་ཆོ་ག་དེ་གའི་ཡིན་པ་ཡིན་ན་སྤྱི་ཡོངས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སྤྱི་ཡོངས་རེད། ཡང་ཅིག་དམིགས་བསལ་གྱི་ལོ་རྟགས་སོ་སོ་སོ་ལ་བབས་པའི་ཡང་མ་འདྲ་བ་དེ་འདྲའི་ཡོད་རེད་བས། ཡོད་རེད་ཡོད་རེད། ལོ་རྟགས་སོ་སོ་ལ་མི་འདྲ་མི་འདྲ་ཡོད་རེད། འདི་ཡང་ང་ཚོ་རྩིས་སྐོར་ན་ར་རྩིས་ནང་ལ་ཚང་མ་ཡང་ལོ་རྟགས་མིན་པ་ཁོ་རང་རང་ལ་ཨ་ནི་སྲོག་ལུས་དབང་ཀླུང་ག་རེ་ལ་ཞབས་བརྟན་ག་རེ་བྱེད་དགོས་འདུག་སྲོག་ངན་ན་སྲོག་གི་འཁོར་ལོ་གཏོར་ཡ་འདྲ་བོ་དང་ཚེ་ཆོག་བྱེད་ཡ་འདྲ་བོ་དང་ཚེ་དབང་ཞུ་ཡ་འདྲ་བོ་དང་དེ་འདྲ་ཡོད་རེད། ལུས་ངན་ན་ཨ་ནི་ལུས་བསྒྱུར་བྱེད་ལུས་བསྒྱུར་བྱེད་ན་ད་བྱུང་ན་དེ་སྡོམ་པ་ཞུ་ཡ་འདྲ་བོ་དང་དེ་འདྲ་ཡོད་རེད། དེ་ཚོ་ད་གཏོར་ཆོག་གཅིག་རེད། ཨ་ནི་ལུས་དཀྱིལ་འཁོར་ལོ་གཏོར་ཡ་འདྲ་བོ་དང་དེ་འདྲ་ཡོད་རེད། ཨ་ནི་དར་ལྕོག་ལ་ཨ་ནི་ལུས་དེ་མདོག་དང་མཐུན་པའི་ཨ་ནི་དར་ལྕོག་བཏགས་ཡ་འདྲ་བོ་དང་། ད་ཞབས་བརྟན་ལ་གནད་ཀ་མང་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལོ་ད་ལོ་རྩུབ་ཤོས་དེ་ཕག་དང་སྟག་དང་སྦྲུལ་དེ་འདྲ་འཁེལ་བསྡད་ཀྱི་འདུག་གལ་སྲིད་ལོ་གསུམ་དེ་ཚོ་ལ་ཡང་ཅིག་ཞབས་བརྟན་བྱེད་ཡ་འདྲ་བོ་དེ་འདྲས་ད་ལྟ་འོ་དེ། དེ་ལ་གཙོ་བོ་དེ་ཨ་ནི་ཀེག་ཟློག་བྱེད་ཡ་དེ་གལ་ཆེན་པོ་བྱེད། ཀེག་ཟློག་སྒང་ལ་ད་ནམ་ཞག་རྒྱུན་དུ་ང་ཚོ་སྒྲོལ་མ་བར་ཆད་ལམ་སེལ་བསམ་པ་ལྷུན་གྲུབ་ལབ་ཡ་བར་གསུམ་འགྲོ་གསུམ་དེ་ཚོ་དཔེ་གལ་ཆེན་པོ་རེད། དེའི་སྒང་ལ་ཨ་ནི་འབུམ་རྒྱས་འབྲིང་བསྡུས་གསུམ་ཡོད་ར། བརྒྱད་སྟོང་པ་ཡིན་ན། ཨ་ནི་དམིགས་བསལ་གྱི་ང་ཚོ་ཞབས་བརྟན་གཞན་དག་མང་པོ་བྱེད་མ་ཐུབ་པ་ཡིན་ན་གཟུངས་བསྡུས་ཅིག་ཡིན་གཅིག་མིན་གཅིག་ཀློག་སོང་ན་ཡག་པོ་ཡོད་རེད། གཟུངས་བསྡུས་ནང་ལ་ཕལ་ཆེར་སངས་རྒྱས་གསུང་ཕལ་ཆེར་མདོར་བསྡུས་མདོར་བསྡུས་བསྡུས་ཡོད་རེད། གཟུངས་བསྡུས་དེ་གཅིག་ཀློག་ཨ་ནི་ལྡོག་པ་དེ་སོ་སོ་སོ་བྱས། ཨ་ནི་ནམ་ཞག་རྒྱུན་དུ་སྒྲོལ་མ་དང་བར་ཆད་ལམ་སེལ་ཟ་ཡ་དེ། འོ་འདི་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལགས་སོ། ད་ལྟ་ཆོ་ག་དེ་འདྲའི་སྐབས་ལ་ཡང་ཕོ་མོའི་གི་ད་ལུས་རྟེན་གྱི་ཐོག་ནས་ཕོ་མོ་གི་བར་ལ་ཡང་ཅིག་གནང་ཕྱོགས་མི་འདྲ་བ་དེ་འདྲས་ཐོན་གྱི་རེད་པས། དེ་ཡོད་རེད། དཔེར་ན་ང་ཚོ་ལོག་སྨེ་ལབ་བྱས་རེད། ལོ་རྟགས་ཅིག་བརྩི་ཡ་ཅིག་ལོག་སྨེ་ལབ་ན་ག་རེ་ཟེར་ན། ལོ་རྟགས་གཅིག་ང་ཚོ་ལ་སྐྱེ་བ་དང་ལོ་གཅིག་ད་ལོ་ཡིན་ན་ས་ཕག་རེད། སྤུ་གུ་ཚང་མ་ས་ཕག་རང་ཆགས་ཀྱི་རེད་བ། ལོག་སྨེ་ལབ་ཡ་དེ་ཡང་ལོ་རྟགས་གཅིག་བརྩི་ཡ་ཅིག་རེད། ང་ཚོ་བརྩི་ཡང་དེ་བརྩི་བ་ཁོ་ན་མ་ཤེས་ཡང་གཞན་དག་གིས་ཞེ་དྲག་བེད་སྤྱོད་བཏང་ཐུབ་མ་རེད། ལོ་རེ་རེ་ལ་ལོ་རྟགས་འཕོ་ཡ་ཅིག་འདི་བུ་དང་བུ་མོ་བརྩི་སྟངས་རྦད་དེ་ལོགས་ཀ་བརྩི་དགོས་རེད། ཕོ་མོའི་རྟེན་གྱི་དབྱེ་བའི་ཐོག་ནས། དེ་ལྟར་སྤར་ཁ་ལབ་ཡ་ཅིག་རེད་བ། སྤར་ཁ་ལབ་ཡ་དེ་ཡང་ཕོ་མོའི་རྟེན་གྱི་དབྱེ་བའི་ལོགས་ཀ་བརྩི་གི་ཡོད་རེད། བུ་ཡིན་ན་གཡས་ནས་འཁོར་ཡ་འདྲ། བུ་མོ་ཡིན་ན་གཡོན་ནས་འཁོར་ཡ་རྦད་དེ་ལོགས་ཀ་སླེབས་ཀྱི་རེད། ཨ་ནི་འདི་ལ་ཡང་ཞབས་བརྟན་རྦད་དེ་ཡང་ལོགས་ཀ་སླེབས་ཀྱི་རེད། དེ་ཁྱད་པར་དེ་ག་འདྲ་ཡིན་ནོ། ག་རེ་བྱས་ནས་ཡིན་ན། དེ་ཅིག་གཞུང་ནང་ལོགས་ལ་ག་རེ་འདྲ། ད་གཞུང་ནང་ལོགས་ལ་ང་ཚོ་ཐབས་ཤེས་གཉིས་གསུང་གི་ཡོད་ར། ཐབས་དང་ཤེས་རབ། བུ་དེ་ཐབས་ཀྱི་ཕྱོགས་བྱས། བུ་མོ་དེ་ཤེས་རབ་ཀྱི་ཕྱོགས། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་རྒྱུ་བྱས་ན་ནི་ཆོས་ཐམས་ཅད་རྟེན་འབྲེལ་ནང་ལ་འདུ་གི་ཡོད་ར། ཐབས་དང་ཤེས་རབ་གཉིས་ལ་མ་འདུས་པའི་ཆོས་ཅིག་ཡོད་མ་རེད། ཐབས་ཀྱི་ཕྱོགས་དང་ཤེས་རབ་ཀྱི་ཕྱོགས། བུ་མོ་དེ་མང་ཆེ་ཤེས་རབ་ཀྱི་ཕྱོགས་རེད། བུ་དེ་ཐབས་ཀྱི་ཕྱོགས་ཅན། ད་འདི་རྟེན་འབྲེལ་འདྲ་བོ་དེ་འདྲ་བརྩི་གི་འདུག་རེད་ལོ་ལོ། སྙན་གྲགས་ལགས། ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལོ་དགུན་ཁ་དང་མཐུན་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལོ་དགུན་ཁ་འདུག་སེ་འཁེལ་བསྡད་ཀྱི་ཡོད་རེད་བ། རེད་རེད། ཅིག་རྣམ་པ་ཚོའི་རྩིས་ནང་ལོགས་ལ་ཡ་ཅིག་ཞབས་རིམ་ག་རེ་འདྲ་བོ་ཅིག་ཐོན་ཡོད་ན། འོ་རེད། སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོའི་དགུན་ཁའི་ཀེག་རྩིས་ལབ་ནས་ང་ཚོ་རྩིས་པ་གཙོ་བོ་ཡོད་ར། སྐར་རྩིས་སྡེ་ཚན་གྱི་དེ་ལོ་རྟག་པར་ཞིག་ཨ་ནི་ཀེག་རྩིས་རྒྱག་གི་ཡོད་རེད། རྩིས་རྒྱས་པ་ཞིག་དེའི་ནང་ལ་ཞབས་རིམ་དཔེ་མང་པོ་ཡོད། སྤྱིར་བཏང་གི་ང་ཚོ་རྒྱལ་བ་རིན་པོ་ཆེ་དགུན་ཁའི་ཀེག་རྩིས་ཡིན་པ་སོང་ཙང་། མི་མང་གི་སྣང་ངོ་གཙོ་བོ་དེ་ག་རེ་ཟེར་ན་མ་ཎི་གང་མང་མང་ཅིག་འདྲེན་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་གང་ཞིག་ལ། བོད་ཀྱི་ཨ་ནི་ལྷ་ཁང་དེ་ཡང་སྤྱན་རས་གཟིགས་རེད་བ། སྤྱན་རས་གཟིགས་ཡིན་དུས་ཨ་ནི་ཡུལ་གྱི་རྒྱལ་པོའམ་ཡུལ་གྱི་དཔོན་པོ་ཟེར་ར་དེའི་ཁྱབ་ཁོངས་ཀྱི་མི་འདི་ལ་འགྱུར་བ་དེ་ཀེག་དང་བར་ཆད་འདྲ་བོ་བྱུང་ཡོད་ན་མི་ཚང་མ་ལ་དེ་རང་བཞིན་གྱིས་དེ་ཡོང་གི་ཡོད། དེ་བཞིན་ཁྱབ་ཁོངས་ཚང་མ་གི་ར་ཞབས་རིམ་དེ་སྒྲུབ་དགོས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཁྱབ་ཁོངས་ཀྱི་མི་ཚང་མ་གི་སྤྱི་མཐུན་གྱི་བསོད་ནམས་ཀྱི་ཆེད་དུ་ཨ་ནི་མ་ཎི་གང་མང་མང་སྒྲུབ། ཨ་ནི་དེ་ཙམ་མ་ཟད་ཨ་ནི་ཚེ་ལྷ་རྣམ་གསུམ་གྱི་གཟུངས་སྔགས་དེ་གང་མང་མང་འདྲེན་དགོས་ཡོད་རེད། ཚེ་ལྷ་རྣམ་གསུམ་ཟེར་ན་ཨ་ནི་ཚེ་དཔག་མེད་རེད། ཨ་ནི་སྒྲོལ་དཀར་རེད། རྣམ་རྒྱལ་མ། དེ་བཞིན་དུ་ཨ་ནི་ང་ཚོ་སྒྲོལ་མ་དང་གཅིག་ཡོད་ར། བར་ཆད་ལམ་སེལ་ནམ་ཞག་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་ལ་སྨན། དེའི་སྒང་ལ་ཨ་ནི་ཞབས་རིམ་རྒྱས་པ་བྱེད་ཐུབ་ན་ཚེ་ཆོག་བཏང་ཡ། ཚེ་ཆོ་ག་དེ་འདྲ་ཡོད་ར། ད་བརྟན་བཞུགས་དེ་འདྲ་མང་པོ་ཕུལ་གྱི་འདུག་དེ་ཚོ་མང་ཆེ་ཚེ་ཆོག་ཚེ་རིལ་ཕུལ་ཡ་འདྲ་བོ་ཚེ་ཆོག་ད་དེ་ཚོ་དངོས་གནས་སྒྲུབ་ཡ་གལ་ཆེན་པོ་རེད། སྤྱི་མཐུན་གྱི་བསོད་ནམས་གསོག་ཡ་ལ། དེ་ཚོའི་གྲས་དང་ཨ་ནི་དམིགས་བསལ་གྱི་མི་ཚང་མ་གི་ནམ་ཞག་རྒྱུན་དུ་ལས་སླ་ཤོས་དེ་ཨ་ནི་མ་ཎི་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལོ་ལགས་སོ། སྙན་ལགས། ཨ་ནི་ངས་དེ་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལོ་ལོ་གསར་པ་ལོ་འཁོར་མོ་འདིའི་ནང་ལོགས་ལ་ཡ། སྤྱི་ཡོངས་ནས་ ད་ལས་ཀ་འདི་བྱེད་ན་རུང་གི་མ་རེད་ཟེར་ག་རེ་ཡོད་རེད། ད་སྤྱིར་བཏང་མ་རུང་བ་ག་ཡང་ཡོད་མ་རེད། ཚང་མ་རུང་གི་ཡོད་རེད། ཡིན་ན་ར་ལོ་རྟགས་ཁོ་རང་ཡོད་ར། ཕག་ལོ་བ་དེ་ཚོ། དེ་ཚོ་གི་མཁར་ལས་ལབ་ན་ཁང་པ་གསར་པ་རྒྱག་ཡ་འགྲོ་གཙོ་བོ་དེ། ཁང་པ་རྒྱག་ན་ས་བདག་ལ་ཕོག་ཐུག་འགྲོ་གི་ཡོད། ཁང་པ་གསར་པ་རྒྱག་ཡ་འདྲ་བོ་དང་ཡང་། སྤྱིར་བཏང་ང་ཚོ་བྱེས་སུ་འགྲོ་བ་སྤང་ལ་ད་ཕྱི་རྒྱལ་ལ་ད་དེ་འདྲ་ཕྱི་རྒྱལ་ལ་དར་བཞིན་པ་ར། དེ་ཚོ་འགྲོ་ཡ་ལ་དེ་ཡག་པོ་ཡོད་མ་རེད། གཙོ་བོ་དེ་མཁར་ལས་ལ་དཔེ་ཤུགས་ཆེན་པོ་ལ་ཡོད་རེད། མཁར་གྱི་ལས་ཟེར་ན་ཁང་པ་གསར་པ་རྒྱག་ཡ་འདྲ་བོ་དང་ཁང་པ་ཉོ་ཡ་འདྲ་བོ་དང་། དེ་ཚོ་དེ་གཅིག་པུ་མ་རེད། ག་རེ་ཟ་ཕག་ལོ་བ། ཨ་ནི་སྦྲུལ་ལོ་བ་དེ་ཚོ་དེ་འདྲ་བོ་དེ་དང་ཆ་མཉམ་པ་འདྲ་བོ་ཆགས་ཀྱི་ཡོད་རེད། གཙོ་བོ་དེ་ད་ཁོང་ཚོ་ཁོ་རང་ཚོ་ལ་རེད། ཨ་ནི་དམིགས་བསལ་གྱི་བྱེད་མ་རུང་བ་ག་རེ་རེད་ཟེར་ན། ནད་པ་ཡོད་ར། ནད་པ་ཚབས་ཆེན་པོ་དེ་འདྲའི་དུས་ལ་ཞེ་དྲག་འགྲོ་རྒྱུ་ཡོད་མ་རེད། ནད་པ་དེ་གིས་ད་ང་ཚོ་གནོད་པ་འདྲ་བོ་བྱེད་ར། འདི་ཚོ་སོ་སོ་བཀག་ཁེལ་དུས་བཀག་ཟེར་ཡ་དེ་ལ་ད་ང་ཚོ་མ་སོ་གོས་ཆོག་ཆོག་གཟིམ་ཆོག་ཆོག་གནོད་པ་དེ་ཚོ་འདི་ཚོ་ཚུར་རྒྱུག་ཡ་གི་ཉེན་ཁ་ཡོད་རེད། དེ་འདྲ་ནད་པའི་མདུན་ལ་འགྲོ་བ་སྤང་ལ་ནད་པ་ཁེ་ཛ་དྲག་པོ་དེ་འདྲ་ཡོད་ན། འདི་ཚོ་སོ་སོ་གང་མང་མང་འཛེམ་དགོས་རེད། ད་ཡིན་ན་སོ་སོ་ཞབས་རིམ་དང་ལྷ་བླ་མ་ལ་གསོལ་བ་བཏབ་ན་དེ་ཚོ་བཀག་ཐུབ་ཀྱི་རེད་བ། ལགས་སོ། ཡང་ད་ལྟ་དེ་གསུང་ཡས་དེ་ལོ་རྟགས་ཕག་གཅིག་པོ་གསུང་གོ། རེད་རེད། ཕག་གཅིག་པོ། གཞན་དག་ཚོ་ནམ་རྒྱུན་གཅིག་པ་རེད་བ། ཨ་ལེ་ལོ་ལོ། ཨ་ནི་དེ་ནས་ཡང་གཅིག་ད་ལོའི་ལོ་ནང་ད་ལོ་རྟགས་ཕག་ལ་ཡིན་པ་ཡིན་ན་བྱེད་ཆོག་ཡས་ཅིག་ག་རེ་ཡོད་རེད་ད་ད་ལོ། བྱེད་ཆོག་ཡས་ཅིག་དང་། དགེ་སྦྱོར་ཚང་མ་བྱེད་ཆོག་གི་ར། དགེ་བའི་ལས་ཚང་མ་བྱེད་ཆོག་གི་རེད། བྱུང་ན་ཕག་ལོ་བ་དེ་ཚོ་ཆང་ས་རྒྱག་ཡ་འདྲ་བོ་དང་དེ་ཚོ་ཚང་མ་བཟང་པོའི་ལས་བྱེད་ར། དེ་ཚོ་དེ་འཛེམ་ཐུབ་ན་ཡག་པོ་རེད། རེད་བ། སོ་སོ་བཀག་ཁེལ་དུས་ཚོད་བཀག་ལ་ཁེལ་དུས་ཚོད་ལ་དེའི་དོགས་པ་ཡོང་གི་ཡོད་མི་ཚེ་ནང་ལོགས་ལ། ད་ལོ་ཞོག་ཡང་ན་བཀག་གི་ངན་འགྲོ་ཡང་ན་གཞུག་ལ་བྱས་ན་ཡག་པོ་རེད། སྤྱིར་བཏང་ནས་ད་ལྟ་རྩིས་ནང་ལོགས་ལ་བཀག་ལབ་ཡ་དེ་ཅིག་གཞུང་ནང་ལོགས་ག་འདྲས་སྟོན་གོ་རེད། ད་བཀག་ལབ་ཡ་དེ་སྤྱིར་བཏང་ལོ་13་13་ནས་རེད། ཡིན་ནའི་བཀག་ལབ་ཡ་དེ་རྒྱུ་མཚན་གཙོ་བོ་དེ་ང་ཚོ་སྨྱུག་མ་འདྲ་བོ་ཅིག་ཡོད་ན། ཟམ་པ་ཅིག་བཟོ་དགོས་རེད་བ། ཟམ་པ་ཅིག་བཟོས་ནས་སྨྱུག་མ་འདི་ལ་ད་ཚིགས་ཡོད་ར་ཚིགས། ཚིགས་དེ་ཚོ་ད་ཁ་ཤས་ཚིགས་ཟེར་ན་སྨྱུག་མ་གི་ཚིགས་རང་མ་རེད་ད། རྒྱུག་པ་དེ་ཚོ་ལ་ཉག་ཕྲན་འདྲ་བོ་ཟེར་ཉག་ཉག་ད་དེ་ཚོ་ཆག་ཆོག་ཆོག་ཡོད་ར། འདི་སྒང་ལ་འགྲོ་དུས་གཟབ་གཟབ་བྱེད་དགོས་རེད། བཀག་བཀག་ལ་ད་དེ་འདྲའི་འདྲ་བོ་རེད། ལགས་ལགས་སོ། སྙན་གྲགས་ལགས། ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་རྣམ་པ་ཚོ་སྨན་རྩིས་ཁང་ནས་རྩིས་ནང་ལོགས་ལ་ཡ་རྩིས་རྒྱས་པ་རེད། འབྲིང་བ་རེད། བསྡུས་པ་དེ་འདྲའི་ད་མི་འདྲ་བ་གསུམ་ལྷག་ལྷག་ཞིག་སྐོར་བསྡད་ཀྱི་ཡོད་རེད་བ། ད་གལ་སྲིད་མི་གཅིག་གིས་མི་སྒེར་པ་གཅིག་གིས་རྩིས་རྒྱས་པ་དེ་ཆ་ཚང་བ་ཞིག་སྐོར་སྙིང་སྐོར་འདོད་ཡོད་པ་ཡིན་ན། མི་གང་ཟག་དེ་ལ་ག་རེ་ཚང་དགོས་ཀྱི་ཡོད་རེད། གཅིག་སྐྱེས་ལོ་སྐྱེས་ཚེས་འདྲ་བོ་དང་ག་རེ་ག་རེ་ཚང་དགོས་ཀྱི་ཡོད་རེད། ཨ་ལས་གང་ཟག་དེ་ལ་དེ་ཚང་དགོས་ཀྱི་རེད། གཙོ་བོ་དེ་སོ་སོ་ལུང་པ་ག་པར་སྐྱེས་ཡིན་མིན་ཏག་ཏག་ཤེས་དགོས་རེད། དེའི་སྒང་ལ་ཕོ་མོ་ག་རེ་ཡིན་མིན་ཅིག་ཤེས་དགོས་ཀྱི་རེད། ཨ་ནི་དེ་ནི་ལོ། ཟླ་བ། ཚེས་གྲངས། དེ་ཚོ་ཚང་མ་ཤེས་དགོས་ཡ་གལ་ཆེན་པོ་རེད། དེའི་སྒང་ལ་ཨ་ནི་རྒྱས་པ་དེ་ལ་ཆུ་ཚོད་དེ་ངེས་པར་དུ་དགོས་ཀྱི་རེད། ཆུ་ཚོད་དེ་ཤེས་སོང་ན་ཨ་ནི་ང་ཚོ་དུས་སྦྱོར་དང་རྟ་ཁ་ཨ་ནི་ཚེ་ཚད་ཡོད་ར། ལོ་དེ་ཟླ་བ་དེ་ཞག་མ་དེ་ཨ་ནི་ཚང་མ་དེ་སྟོན་ཐུབ་ཀྱི་རེད། ཞིབ་པ། ཆུ་ཚོད་དེ་མེད་སོང་ན་ང་ཚོ་ཞིབ་པ་སྟོན་ཡ་དེ་དཔེ་ཁག་པོ་བྱེད་ཀྱི་རེད། ལགས་སོ། ཨ་ནི་རྣམ་པ་ཚོས་ཀྱི་རྩིས་ནང་ལོགས་ལ་ཅིག་ག་རེ་ག་རེ་སྟོན་གྱི་ཡོད་རེད་ད། གལ་སྲིད་གང་ཟག་སྒེར་དེ་ལ་ཡ་དུས་ཚོད་ད་དེ་གའི་ཚང་མ་ཚང་ཡོད་ན། དེ་ཚོ་ཚང་ཡོད་ན་ཨ་ནི་མི་དེ་གི་མི་ཚེ་གཅིག་ལ་ད་ཁྱེད་རང་དེ་འདྲ་ཡོང་ས་རེད། ཨ་ནི་དེའི་མ་ལ་ང་ཚོ་རྩིས་རྒྱག་དུས་ཙམ་ལ་འབྱུང་རྩིས་ཡོད་ར། སྐར་རྩིས། དབྱངས་འཆར། ད་དེའི་ནང་ནས་དབྱངས་འཆར་དེ་ཤུགས་ཆེ་ཤོས་ལྟ་གི་ཡོད་རེད། སྨན་རྩིས་ཁང་འདྲ་བོ་བྱས་ན། སྤྱིར་བཏང་འབྱུང་རྩིས་ལ་ལྟ་ཡ་ཡོད་རེད། ལོ་རྟགས་བཞག་དུས་དེ་ད་ཚང་མ་ལ་དགོས་ཀྱི་ཡོད་རེད། རྩིས་ག་རེ་རྒྱག་ནས། ཡིན་ན་དབྱངས་འཆར་ནང་ལོགས་ལ་ནི་ལོ་ཚད་དེ་ཚོ་ཏག་ཏག་ལ་ལོ་འདི་ནས་འདི་བར་དུ་བར་ཆད་དེ་འདྲ་ཡོང་ས་རེད། ཁྱེད་རང་ལ་གཟའ་དྲག་པོ་དེ་དང་སྐར་མ་དྲག་པོ་དེ་འདྲ་འཛོམས་ཀྱི་འདུག་དེའི་སྐབས་ལ་ཞལ་རས་མ་བྱས་ན་དཀའ་ངལ་འཕྲད་ས་རེད། དམིགས་བསལ་གྱི་ལོ་དེ་ཟླ་བ་དེ་ཞག་མ་དེའི་སྐབས་ལ་ནི་ཁྱེད་རང་ལ་སྡུག་གི་འདུག་ནས་ང་ཚོ་ཚང་མ་རྒྱས་པ་རེད། ཨ་ནི་འདི་ལ་བར་ཆད་ཡོད་པ་ཚང་མ་ལ་ང་ཚོ་ཞབས་བརྟན་དེ་འདྲ་སྟོན་གྱི་ཡོད་རེད། དེ་ཚོ་སྒྲུབ་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་འབྲིང་ང་ལབ་ན་ད་ང་ཚོ་ཆུ་ཚོད་མེད་པ་ཅིག་ཡོད་ར། དེ་ཚོ་ལ་མང་ཆེ་འབྲིང་ང་རྒྱག་གི་ཡོད་རེད། བསྡུས་པ་དེ་ད་ལོ་གཅིག་པོ་མ་ཤེས་བཤད་ཡ་མེད་ན་བསྡུས་པ་དེ་མ་ཤེས་ཕལ་ཆེར་ཁག་པོ་བྱེད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་བོད་ལ་ཡིན་ན་དེ་འདྲ་ཐུར་གྲིབ་ལབ་ཅིག་རེད། དེ་འདྲ་དེ་ཤིང་ཅིག་འདུག་ཨ། ཐུར་གྲིབ་ལབ་ཡ་དེ་ལྟ་ནས་ཨ་ནི་སྐྱེ་བ་དང་དེ་ལྟ་མཁན་གཅིག་ཡོད་རེད། གཅིག་ག་རེ་རེད་ཟེར་ན་མིང་སྐར་རེད། སོ་སོ་མིང་དང་པོ་ཕ་མ་གིས་སྐྱེ་བ་དང་མིང་ག་རེ་བཏགས་ཀྱི་འདུག་འདི་སེམས་ལ་སིམ། མིང་འདི་སྐར་མ་བྱས་ཨ་ནི་དེ་རིང་རྩིས་རྒྱག་ཡ་མི་དེ་རྩིས་རྒྱབ་སྟངས་ལ་ཡ་དུས་ཚོད་བྱོས་ར། འདི་ལ་ཐུར་གྲིབ་བརྒྱབ། ཐུར་གྲིབ་བརྒྱབ་ནས་ཨ་ནི་རྩིས་སྐོར་བ་རེད། རྩིས་སྐོར་བ་དང་ཨ་ནི་འདི་གི་ཨ་ནི་མི་ཚེ་གང་ཚང་ཡང་རྩིས་རྒྱས་པ་རྒྱག་ཡ་ཡོད་རེད། ཡིན་ན་ཡང་དེང་སང་ང་ཚོ་སྨན་རྩིས་ཁང་ལ་ག་རེ་ཟེར་ན། རྩིས་རྒྱག་མཁན་རྦད་དེ་མང་དྲགས་ནས་འདི་གི་དུས་ཚོད་རྦད་དེ་མ་འདང་དཀའ་ངལ་ཡོད་ར། རྩིས་པ་ཉུང་ཉུང་བྱས་འདི་ཕལ་ཆེར་གཞུང་ནས་གནང་གི་ཡོད་མ་རེད་ལབ་ན་འགྲིག་གི་རེད། ཡིན་ན་བྱེད་ཡ་བྱེད་ཀྱི་ཡོད་རེད། ད་ལྟ་དེ་ཤིང་འདི་གི་ཟེར་དུས་འདི་གཙོ་བོ་ག་རེ་སྟོན་གནང་གི་ཡོད་རེད། ཤིང་འདི་ང་ཚོ་ཆུ་ཚོད་འདྲ་བོ་རེད། དུས་ཚོད་སྟོན་ཡ། དེ་ཉི་མའི་གྲིབ་ནག་ཡོད་ར། ཉི་མ་ཤར་དུས་ཕྱི་ལོགས་ལ་གྲིབ་ནག་ལ་ཚད་རྒྱབ། ཉི་མ་ཚད་རྒྱག་གི་ར། དེ་འདྲ་འདྲ་བོ་བྱས་ན་ཆུ་ཚོད་10་པ་ཡིན་ན་ཨ་ནི་འདི་གི་ཚད་རྒྱབ། ཨ་ནི་བསྒྱུར་བགོད་འདྲ་བོ་བྱས་ཡོད་རེད། ཨ་ནི་ཆུ་ཚོད་སེ་ཀན་དེ་འདྲ་ང་ཚོ་གི་ལག་འཁོར་ཆུ་ཚོད་ཡོད། ལགས། ཕྲ་ཞིབ་ཞིབ་ཤིང་ཤིང་བ་དེ་ལ་སྟོན་ཐུབ་ཀྱི་རེད་ཏག་ཏག་རྩིས་རྒྱབ་ནས། ད་དེང་སང་ང་ཚོ་འདི་རྩིས་རྒྱབ་མ་དགོས་ཆུ་ཚོད་ལས་སླ་བྱས་ནས་རྩིས་ཀྱི་ར། དེ་ལ་ཡང་ཏིས་དུས་ཚོད་མང་པོ་འགོར་གྱི་རེད། ལགས་ལགས་ལགས། ཨ་ནི་སྙན་གྲགས་ལགས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་སྙན་གྲགས་ལགས་ཀྱི་འདས་པའི་ལས་དོན་ནང་ལོགས་ལ་ད་ལྟ་ང་ཚོའི་རྩིས་ཀྱི་ནང་ལོགས་ནས་ཡིན་པ་ཡིན་ན་ད་དུས་དེ་འདྲ་ཅིག་ལ་དེ་འདྲ་དེ་འདྲ་བྱུང་ས་རེད་ལབ་ནས་སྟོན་ཐུབ་ཀྱི་རེད་གསུང་གི་འདུག་རྒྱས་པ་ནང་ལོགས་ནས་ཡིན་པ་ཡིན་ན། དེ་བས་ཅིག་སྙན་གྲགས་ལགས་ཀྱི་ལས་དོན་ནང་ལོགས་ལ་ཡང་ཅིག་དེ་འདྲའི་ཉམས་མྱོང་དེ་འདྲ་བྱུང་སོང་ཅིག་ངས་ཅིག་དེ་འདྲ་མང་པོ་ཡོང་མྱོང་། ད་ང་ཚོ་བོད་པ་འདྲ་བོ་བྱས་ན་སྤུ་གུ་ཆུང་ཆུང་ནས་མ་གཞི་རྒྱག་མི་འདུག་དེ་ཚོ་ལ་ད་དམིགས་བསལ་ཉམས་མྱོང་ཟེར་ན་ད་ཞེ་དྲག་བཤད་ཡ་མི་འདུག་ད་རྒྱ་གར་རེད། ཕྱི་རྒྱལ་མི་དེ་འདྲས་སྔོན་མ་ང་ཚོ་རྩིས་ཁང་ལ་ཡིན་ན་ནི་བྱེད་ཡ་གི་དེ་ཚོ་མང་པོ་རྒྱག་གི་ཡོད་རེད། དཔེར་ན་སྔོན་མ་ང་རང་ལ་ཅིག་རྒྱ་གར་གྱི་ཇམ་མུ་དུ་བ་ནས་མི་བྱུང་སོང་ར། ཁོ་རང་རྒྱ་གར་གྱི་འདི་རེད་ཤག་དཔོན་པོ་འདྲ་བོ་དེ་འདྲས། ཡིན་ན་ལོ་40་ནང་ལ་ཆང་ས་རྒྱག་རྒྱུ་རེད་ཤག་ཆང་ས་རྒྱག་རྒྱུ་རེད་ཤག་ཨ་ནི་བུ་མོ་གསུམ་ཞིག་ཡོད། ཁོ་རང་དགའ་བ་ཕ་མ་དགའ་བ་དེ་ཕ་ཆོས་ནས་དེ་ཆེ་བ་དེ་འདྲས། ག་གི་ང་ཆང་ས་དེ་འདྲ་ང་རང་རྒྱག་ཡ་འདོད་པ་མེད། ད་ཕ་མ་རྒྱབ་ལབ་འདུག་ཆང་ས་མི་ཚེ་ལ་ག་འདྲ་རྒྱབ་ས་རེད་རྒྱབ་ས་མ་རེད་ས། རྒྱབ་ས་རེད་རྒྱབ་ས་མ་རེད་ལབ་དུས་ངས་ཁྱེད་རང་རྒྱབ་མ་ཚད་རྗེས་མ་ལོ་རྒྱབ་ས་རེད། ལབ་ཡིན་ར། རྗེས་མ་ལོ་རྒྱབ་ས་རེད། ཨ་ནི་ཁྱེད་རང་ལ་སྔས་མ་ཆང་ས་དེ་འདྲ་བར་དུ་ལྷག་ཡ་དེ་སློབ་སྦྱོང་གི་དཀའ་ངལ་གྱིས་ལྷག་བཞག་སློབ་སྦྱོང་ཐོག་ལ་ཁོ་ལ་དེ་ཡོང་གི་འདུག་ལས་ཀ་དང་སློབ་སྦྱོང་གི་ཐོག་ནས་ཨ་ནི་ཆང་ས་རྒྱབ་མི་འདུག་ལབ་ཡིན། རྗེས་མ་དེ་ལ་ཁོ་རྗེས་མ་ལོ་ཕལ་ཆེར་ཟླ་བ་8་9་ཅིག་ནས་ཁོ་ཆང་ས་རྒྱག་ཡིན་ལབ་ནས་ང་ལ་དེ་ནས་ཡང་བྱི་རིལ་འདྲ་བོ་འདྲ་བསྐུར་དང་ཁྱེད་རང་འདི་ཡག་པོ་ཐེག་པོ་བྱུང་སོང་། འདི་མིན་པ་ཡང་དབྱིན་ཇི་འདི་འདྲ་མང་པོ་ཡོང་མྱོང་། སྔས་མ་ཕྱི་རྒྱལ་ལ་དབྱིན་ཇི་ཅིག་ཁྱེད་རང་ལོ་25 26་ལ་ཁྱེད་རང་དྲག་ས་སྐྱིད་སྡུག་ཁེལ་གྱི་འདུག་ཨ། དེ་དུས་ཁྱེད་རང་ལ་ན་ཚ་བྱུང་ན་རེད། ཡང་མིན་ན་ཕ་མ་གྲོངས་ན་རེད། ཅིག་སྡུག་ཅག་བྱུང་ཤག་ལ། ཁོ་ཏག་ཏག་ཐེབས་སོང་། ང་སྦག་སྦག་བརྡབས་ནས་མི་འདི་རྐང་པ་ཆག་ལག་པ་ཆག་ཟླ་བ་6་ཙམ་བྱས་ནས་སྨན་ཁང་ལྷག་སོང་། ཁོ་དུས་ཁོ་རང་ལོ་25་ཏག་ཏག་ཡིན་ས་བཀག་ཁེལ་གྱི་འདུག་ང་ཚོ་བཀག་ལས་དེ་འདྲས་ཡོད་རེད་ལས། ཁོ་ཚོ་བླ་གཟའ་སོ་སོ་དང་ཅེས་གོ་ཚོད་མི་འདུག་ཏག་ཏག་ཤེས་ས་ཁེལ་གྱི་འདུག་ཁྱེད་རང་ལ་གཟའ་འདི་ཡག་པོ་ཡོད་རེད། བླ་གཟའ་དེ་འདི་ཡག་པོ་ཡོད་རེད། ཤེས་ས་འདི་ཁེལ་དུས་ཁྱེད་རང་ལས་ཀ་བྱེད་ཀྱི་ཡོད་མ་རེད། ང་གཟའ་ཏག་ཏག་དེ་གཉིས་ཤེས་ས་ཁེལ་ཤག་དེ་ཚོ་མ་ཐིག་པ་མི་འདུག་ཁོ་ཚོས་ཏག་ཏག་ཐིག་སོང་ལབ། ད་དེ་དང་དེ་དཔེ་མང་པོ་ཡོད་ཡ་ད། ལགས། ཨ་ནི་སྙན་གྲགས་ལགས་ངས་དེ་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་སྤྱིར་བཏང་ནས་ང་ཚོའི་གི་རྩིས་དེ་སྐོར་དུས་ཙམ་པ་ལ་ཡང་གཞུང་འདྲ་བོ་ཅིག་དང་གཞི་ག་རེ་སྒང་ལ་བཞག་གནང་གི་ཡོད་རེད། སྤྱི་ཡོངས་ནས། ཨ་ལས་སྤྱི་ཡོངས་ཀྱི་གཞི་ང་ཚོ་ད་དེ་ན་ངས་ཞུས་པའི་ནང་བཞིན་རེད། འབྱུང་རྩིས་ཡོད་རེད། སྐར་རྩིས་ཡོད་རེད། དབྱངས་འཆར་ཡོད་རེད། འདི་གསུམ་ཆ་རེད། དེའི་ནང་ནས་ང་ཚོས་ད་འདི་ཚང་མ་ཕྱོགས་བསྡོམས་རྒྱག་མཁན་དེ་སུས་བརྒྱབ་ཡོད་རེད་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་ཡོད་རེད་བ། རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་རྩིས་གཞུང་ཅིག་བརྩམས་ཡོད་རེད། བཻ་ཌཱུརྱ་དཀར་པོ་ལབ་བྱས། སྟོད་ཆ་དང་སྨད་ཆ་གཉིས། གཞི་གཙོ་བོ་བཻ་ཌཱུརྱ་དཀར་པོ་ལ་གཞི་བཞག་ནས་ཨ་ནི་ང་ཚོ་རྩིས་དེ་འདི་བྱེད་ཀྱི་ཡོད་རེད། འཁོར་གྱི་ཡོད་རེད། ལགས་ལགས། སྙན་གྲགས་ལགས་ངས་འདི་གཅིག་བཀའ་འདྲི་ཞུ་ཡིན། ད་ད་ཅི་གོང་ལ་ཡ་ལོ་རྟགས་ཀྱི་ཆ་ནས་ད་ལོ་ཕག་དེ་དམིགས་བསལ་གྱི་རྩུབ་པ་བྱས། ད་ག་ནང་བཞིན་སྟག་དང་སྦྲུལ་དེ་ཚོ་རྩུབ་པ་ཡོད་རེད་བ། སྤྱིར་ན་ནས་ད་ཟླ་བ་12་འདིའི་ནང་ལོགས་ལ་ཟླ་ནག་འདྲ་བོ་ཅིག་ག་རེ་ག་རེ་འཁེལ་བསྡད་ཡོད་རེད་ད་ལོ། ད་ཟླ་ནག་དེ་དེ་རང་རེད། དེ་ད་ང་ཚོ་ལོ་རྟག་པར་ཞིག་ཟླ་བ་ཚང་མ་ལ་ལོ་རྟགས་རེ་རེ་ཡོད་རེད། བོད་ཟླ་11་སྤྱིར་བཏང་འབྱུང་རྩིས་ལས་དེ་བོད་ཟླ་11་ནི། བོད་ཟླ་11་ཡིན་ན་ག་དུས་ཡིན་ན་སྟག་ཟླ་བ་རེད། ཨ་ནི་སྟག་ཡོས་འབྲུག་སྦྲུལ། ད་ད་ལོ་སྦྲུལ་དེ་བཞི་གཤེད་འཁེལ་གྱི་ཡོད་རེད། དེ་གི་ཕག་གི། ཟླ་བ་ཕག་ཅིག་ཡོད་ར། དེ་གི་ཡར་བཞི་དང་མར་བཞི་བརྩིས་ནས། ཕག་དེ་ག་རེ་འཁེལ་གྱི་ཟེར་ན། སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་བྱས་ཏེ། 11 12 དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་འཁེལ་གྱི་འདུག་བོད་ཟླ་བརྒྱད་པ་དེ་ཕག་ཟླ་བ་རེད། ཕག་ཟླ་བ་ནི་མར་བཞི་བརྩིས་ན་བོད་ཟླ་12་ཟླ་ནག་འཁེལ་གྱི་རེད། ཡར་བཞི་བརྩིས་ན་ལྔ་པ། 12་དང་ལྔ་པ་གཉིས་ 12་དང་ལྔ་པ་གཉིས་དེ་ཟླ་ནག་འཁེལ་འདུག་རེད་རེད། ལགས་ལགས། ད་ད་ལོ་12་དང་ལྔ་པ་ཟླ་ནག་འཁེལ་གྱི་འདུག་ད་ག་ནང་བཞིན་ལོ་རྟགས་ཀྱི་ཆ་ནས་རྩུབ་པའི་གྲས་དེ་ཕག་བྱས་སྟག་འབྲུག་དེ་གས་རེད་འདུག་ར། ཨ་ནི་གཞན་པ་ལོ་སྤྱི་ཡོངས་ལོ་རྟགས་གཞན་པ་དེ་གས་སྤྱིར་བཏང་ནས་ད་ལོ་ཅིག་དེ་ག་ཕར་དེ་ག་ཙམ་གྱི་དེ་ཡོད་མ་རེད། མེད་ས་རེད་ར། རེད། ལགས་ལགས། སྙན་གྲགས་ལགས། ཨ་ནི་ངས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ལོ་རྟགས་རྩུབ་པ་དེ་ཚོ་ད་ད་ལོ་ལོ་དེའི་ནང་ལོགས་ལ་རྩུབ་པ་འཁེལ་གྱི་ཡོད་རེད་དེ། ད་ཅིག་སོ་སོ་ཡང་ལྡོག་ཏུ་མེད་པའི་ཐོག་ནས་ཡང་ཅིག་བཟང་ཕྱོགས་ཀྱི་ཕྱག་ལས་དེ་འདྲ་གནང་དགོས་ཡ་ཆགས་པ་ཡིན་ན། ད་ ད་འདི་ལ་ཉི་མ་ལྟར་ལ་ལྡོག་ཕྱོགས་ག་རེ་ཡོད་རེད། སྤྱིར་བཏང་ང་ཚོ་ཡང་ནམ་རྒྱུན་ཇ་ཚག་ཚག་ཟེར་ཅིག་གཏོང་གི་འདུག་ཨ་ལས་འདི་ད་ང་ཚོ་སྦྲུལ་ལ་འགྲོ་དུས་ར། འདི་ཚོ་གཏོར་བཅོས་འགྲོ་རེད། སྤྱིར་བཏང་ནས་ང་ཚོ་བར་གསུམ་སྒྲོལ་གསུམ་ཅིག་འདུག་ཨ། སྒྲོལ་མ་བར་ཆད་ལམ་སེལ་བསམ་པ་ལྷུན་གྲུབ། འོ་འདི་ཚོ་འདོན་ཡས་དང་ཨ་ནི་སྤྱིར་བཏང་ང་ཚོ་ལྷ་ལ་འཕྲིན་བཅོལ། འཕྲིན་བཅོལ་རྒྱས་པ་དེ་ལ་གསོལ་ཁ་ལབ་རེད། བསྐང་གསོ། བསྐང་གསོ་བཏང་ཡས་འདྲ་བོ་དང་ལྷ་བསང་བཏང་ཡས་འདྲ་བོ་དང་རླུང་རྟ་བཙུགས་ཡས་འདྲ་བོ་དང་། ད་དེ་ཚོ་ལྡོག་ཕྱོགས་མང་པོ་ཡོད་རེད། མ་མཐར་ང་ཚོ་སྤྱིར་བཏང་དགོས་པའི་ཆོས་དྲུག་ལབ་ཡས་ཅིག་རེད། དེ་ཚོ་གཟུངས་འདུས་ནང་ལ་ཡོད་རེད། འོ་དེ་ཚོ་གཟུངས་འདུས་ཅིག་འདོན་ཐུབ་ན་ཡང་བྱ་བ་ག་ཚོད་ཙམ་ཡིན་ནའི་མི་འདོད། ཡང་བགེགས་དང་བར་ཆད་གང་ཡང་མ་ཡོང་ཡ་གི་དེ་ཡོད་རེད། ལགས་སྙན་གྲགས་ལགས། ཨ་ནི་ད་ད་ལོ་ལོ་ལྟར་རེ་བཞིན་སྨན་རྩིས་ཁང་གིས་ཡང་ཅིག་མི་སྒེར་གྱི་རྩིས་འབྲས་ཙམ་མ་ཟད་ཡང་གནམ་གཤིས་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་གནམ་གཤིས་གནས་སྟངས་ཐོག་ལ་ཡང་ཅིག་སྟོན་གནང་གི་ཡོད་རེད་བ། རེད་རེད། སོང་རྣམ་པ་ཚོས་ཀྱིས་ད་ལྟ་གནམ་གཤིས་གནས་སྟངས་དེ་གཞི་ག་འདྲས་ཅིག་ལ་བཅོལ་ནས་སྟོན་གནང་གི་ཡོད་རེད། སྤྱིར་བཏང་ཕྱི་ལུགས་ཀྱི་ཐོག་ནས་ཡིན་པ་ཡིན་ན་ཅིག་འཕྲུལ་ཆས་བེད་སྤྱོད་རེད། ད་ནང་བཞིན་ཁོ་རང་ཅིག་བཏང་གི་ཡོད་རེད་བ། འོ་རྣམ་པ་ཚོས་སྨན་རྩིས་ཁང་གི་ངོས་ནས་ད་ལྟ་རྩིས་ནང་ལོགས་ལ་གནམ་གཤིས་དེ་ག་འདྲས་སྟོན་གནང་གི་ཡོད་རེད། ཨ་ལས་འོ་ང་ཚོའི་གནམ་གཤིས་དེ་འདི་རེད། གཟའ་དང་སྐར་མ་ཡོད་ར། འོ་འདི་ཚོ་གནས་སྟངས་ལ་བརྟེན་ནས། དཔེར་ན་ང་ཚོ་འབྱུང་བ་ལྔ་ཡོད་ར། འབྱུང་བ་ལྔ་བྱས། འབྱུང་བ་ལྔ་དེ་ནི་ས་ཆུ་མེ་རླུང་ནམ་མཁའ། དེ་ལྔ་དེ་ནི་གཟའ་དང་སྐར་མ་གཉིས་ཆ་ལ་ཁམས་ཁོ་རང་གི་གཏན་འབེབས་ངེས་བསྡད་ཡོད་རེད། གཟའ་ཉི་མ་དང་མིག་དམར་ཡིན་ན་མེའི་ཁམས་རེད། ཟླ་བ་ལྷག་པ་ཆུ་རེད། པ་སངས་དེ་ཚོ་ཡིན་ན་དེ་རེད། ནམ་མཁའ་སོགས་རེད། ག་རེ་དེ་རེད་རོ། ད་ང་ཚོ་གི་གནམ་གཤིས་དེ་ག་རེ་གནམ་མེའི་འཁོར་ལོ་ལ་ཡོད་ད་དབྱངས་འཆར་ལ་གཅིག་ཡོད་རེད། དེའི་ནང་ལ་ཨ་ནི་སྐར་མ་ཆུའི་སྒང་ལ་ཨ་ནི་གཟའ་དེ་ཚོ་ཆུ་ཁེལ་ན་ཨ་ནི་ཆར་པ་མང་པོ་རྒྱག་ཡས་འདྲ་བོ། ཨ་ནི་སྐར་མ་ཆུའི་སྒང་ལ་ར། གཟའ་དེ་ཚོ་རླུང་གི་ཁམས། ཕུར་བུ་ཡིན་ན་རླུང་གི་ཁམས་རེད། རླུང་ཁེལ་ཡོད་ན་ཨ་ནི་ཆར་རླུང་ཡོང་ཡས་འདྲ་བོ། དེའི་ནང་ནས་ཕུར་བུ་ལྡོག་པ་ལབ་ཡས་རེད། ང་ཚོ་ལྡོག་པ་ཟེར་ན་ཕར་འགྲོ་གི་རེད། ཆེ་ཤོས་ཀྱི་ཨང་ཀི་རྒྱག་དུས་ཙམ་ལ་ང་ཚོ་ཡང་མར་ཉུང་དུ་འགྲོ་ཡས་ཅིག་རེད། དེ་ཡིན་ན་ཡང་སྡུག་ག་བརྩི་གི་རེད། ཡང་རླུང་བུ་ཤུགས་ཆེ་རྒྱག་ཡ་འདྲ་བོ་དང་ད་དེ་ཚོ་ལ་གཞི་གཅིག་དེ་ལ་གཙོ་བོ་བཅོལ་དགོས་རེད། ཡང་མང་པོ་ཡོད་རེད། ང་ཚོ་གནམ་གཤིས་དེ་ལ་བརྟག་ཐབས། བོད་ལ་ཡིན་ན་བྱ་ཤ་ལབ་ནས་བྱ་ཡོད་ར། བྱ་དེ་ཚོ་ལ་བརྟག་དཔྱད་བྱེད་ཡ་གཅིག་ཡོད་རེད། ཡང་དེ་མ་ཡིན་པའི་ང་ཚོ་ཞོགས་ཀས་སྐར་མ་ལག་སོར་རེ་ལག་པ་འདྲ་བོ་གཅིག་བཤད་གི་ཡོད་རེད། འདི་ལ་ལྟ་ནས་ལག་པ་གི་མཐེ་བོ་དེ་རེད་ལ་ད་ག་དེའི་མཚམས་དེ་ལ་ཡོད་ན། ང་ཚོ་ཉི་མ་ལྡོག་གི་འདུག་སྤྱི་ཟླ་12ཏ་རིག་22ལ། འོ་འདི་དུས་བརྟག་དཔྱད་བྱེད་ཀྱི་རེད། དེ་ཁེལ་ན་ཆར་པ་ཆེན་པོ་རྒྱག་ཡ་འགྲོ། དེ་འདྲ་ང་ཚོ་དགུ་བརྩི་ཡ་བྱེད་ར། ག་རེ་ཟ། ཉི་མ་ལྡོག་པའི་ཉིན་ནི་ཨ་ནི་ཞག་མ་27བར་དུ། དགུ་དགུ་གསུམ་27། དགུ་གསུམ་པ་དེ་ལ་ནི། ག་རེ་ཟ། གངས་རྒྱབ་པ་དང་ཆར་པ་རྒྱབ་པ་གནམ་གཤིས་གྲང་མོ་བྱུང་ན་དབྱར་ཁ་ཆར་པ་ཆེ་ཡོང་གི་རེད། དེ་ནི་གནམ་གཤིས་གྲང་མོ་བྱུང་ན་ཆར་པ་འབྲིང་ཙམ་ཡོང་གི་རེད། དགུ་གསུམ་པ་དེ་དཔེ་དྲོ་པོ་བྱུང་ན་ནི་དབྱར་ཁ་ཆར་པ་ཉུང་བ་རྒྱག་གི་རེད་ཟེར་འགྲོ། ཡང་འདི་གཅིག་ལྟ་ཡ་ཡོད་རེད། གཙོ་བོ་དེ་ང་ཚོ་གནམ་མེའི་འཁོར་ལོ་གཟའ་དང་སྐར་མ་གཉིས་ཀྱི་ཁམས་དེ་གཉིས་ཕར་ཚུར་འཐབ་ཡ་ཞིག་རེད། འོ་འདི་ལ་ལྟ་གི་ཡོད་རེད། ལགས་ལགས་སྙན་གྲགས་ལགས། ཨ་ནི་ད་ད་ལོའི་གི་ལོ་གསར་པ་ལོ་འཁོར་མོ་འདིའི་ནང་ལོགས་ལ་གནམ་གཤིས་ག་འདྲ་རུ་ཞིག་ཐོན་སོང་། གསར་པ་ལོ་འཁོར་མོ་ལ་སྤྱིར་བཏང་ད་ང་ཚོ་དབྱངས་འཆར་གྱི་དེ་ཡོད་རེད། སེང་ལྡེང་འཁོར་ལོ་རེད། ཤར་ལྷོ་ནུབ་བྱང་། ཤར་ཕྱོགས་ལ་ད་ནམ་རྒྱུན་འདྲ་བོ་རེད་ཤག་སྤྱིར་བཏང་ཆར་ཞོད་དབྱར་ཁ་ཆར་ཞོད་ཆེན་པོ་ཡོང་གི་ཡོད་ར། ལྷོ་ཕྱོགས་ལ་ཡང་ནུབ་ཕྱོགས་ལ་ཐན་པ་ཡོང་གི་རེད་ཟེར། ཡང་འཛམ་བུ་གླིང་ཁོ་རང་གང་ཚ་བསྟན་ཡོད་མ་རེད། ཤར་ལ་འདི་ཡོང་གི་རེད། ལྷོ་ལ་འདི་ཡོང་གི་རེད། ད་སྤྱིར་བཏང་འགྲོ་མི་འདུག་ནམ་རྒྱུན་ནི་ཤར་ལྷོ་ནུབ་བྱང་གི་ཁྱད་པར་ཅིག་ཡོད་རེད། འདི་ཕལ་ཆེར་ཤར་ཕྱོགས་ལ་ཏི་ཡོད་སུ་ད་ལོ་རྩུབ་པ་འགྲོ་གི་འདུག་ཤར་ཕྱོགས་སུ་ད་ང་ཚོ་བརྩི་ས་དེ་ག་ནས་བརྩི་གི་ཡོད་རེད་ཟེར་ན། རྡ་རམ་ས་ལ་ནས་བརྩི་གི་ཡོད་རེད། ང་ཚོའི་ལོ་ཐོའི་ནང་ལ་ཆོས་སྲིད་རྡོ་རྗེ་གདན་དང་ཆོས་ཀྱི་ཨ་ནི་དབུས་དེ་ཕོ་བྲང་དེ་གཙུག་ལག་ཁང་བརྩིས་ཡོད། དེ་བརྩིས་ནས་ཨ་ནི་ཤར་ལྷོ་ནུབ་བྱང་འགྲོ་བ་བཤད་གི་ཡོད་རེད། ལགས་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 སྙན་གྲགས་ལགས། ཨ་ནི་ད་ངས་མཐའ་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རྩིས་ཀྱི་ཐོག་ལ་ཡ་སྤྱིར་བཏང་ནས་ཡིད་ཆེས་མ་བྱེད་མཁན་ག་ལ་གང་འཚམ་ཡོད་རེད་རོ། ཨ་ནི་ཡིད་ཆེས་གནང་མཁན་ག་ལ་གང་འཚམ་ཡོད་རེད། ད་སྙན་གྲགས་ལགས་ཡིན་པ་ཡིན་ན་རྩིས་རང་ཐོག་ལ་སློབ་སྦྱོང་གནང་། ད་འདིའི་ཐོག་ལ་ཡ་ཕྱག་ལས་གནང་བྱས་ལོ་20ལྷག་ལྷག་ཞིག་འགྲོ་གི་ཡོད་རེད། སྙན་གྲགས་ལགས་ཀྱིས་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ལ་ད་ཅིག་བོད་ཀྱི་རྩིས་འདིའི་ཐོག་ལ་ངེས་པ་རྙེད་པ་འདྲ་བོ་ཅིག་ག་རེ་བྱུང་སོང་། ད་ང་རང་ངེས་པ་རྙེད་པ་ག་རེ་བྱུང་སོང་ཟེར་ན། དཔེར་ན་འདི་འདུག་ཡ། ང་ཚོ་གཞོན་གཞོན་སློབ་སྦྱོང་བྱེད་པའི་སྒང་ཅིག་ཡོད་ར། སློབ་སྦྱོང་བྱེད་པའི་སྒང་དེ་ལ་རྨོངས་དད་རེད་ལབ་ཡ་འདྲ་བོ་དང་ཅིག་ཡོད་ར། ཉམས་མྱོང་ཞེ་དྲག་བསགས་ཡོད་མ་ར། མི་ཚེའི་ཉམས་མྱོང་རྩིས་ལ་བརྩི་གི་མེད་ཟེར་ཡ་འདྲ་བོ། ད་ཉམས་མྱོང་བསགས་ཀྱི་བསགས་བསགས་ཀྱི་མི་རྒན་པ་ཅིག་ཡོད་ར། རྒན་པ་དང་སློབ་སྦྱོང་ཡོད་རྒྱུ་སྔས་མ་ང་རྩིས་ལ་ཅི་ཡང་བརྩི་གི་མེད། རྩིས་དེ་མ་བརྩིས་ན་ང་ལ་དཀའ་ངལ་འཕྲད་སོང་ཟེར་མཁན་མང་པོ་འདུག་ དེ་འདྲའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་སློབ་སྦྱོང་ཡོད་པ་བོད་གཞུང་གི་གོ་གནས་མཐོ་པོ་ཡོད་རྒྱུ། རྒན་ཡོལ་ཕེབས་རྒྱུ་དེ་འདྲ་མང་པོ་ཅིག་རྩིས་ལ་དཔེ་ཡིག་ཆ་གནང་འདུག་ཁོང་ཚོ་ག་རེ་ཟེར་མི་ཚེ་གང་ཚང་ཉམས་མྱོང་བསགས་ར། ཉམས་མྱོང་བསགས་ན་རྩིས་དེ་མ་བརྩིས་ན་དེ་ཡོང་གི་འདུག་རྩིས་དེ་བརྩིས་ན་དཔེ་དེ་ཡོང་གི་འདུག་ང་གཞོན་གཞོན་སྒང་ལ་ཅི་རྣམ་རྟོག་མེད་བརྩི་གི་མེད། མ་བརྩིས་པ་ར་ང་ལ་དཀའ་ངལ་དེ་འཕྲད་སོང་། དེ་བྱས་ན་ང་རང་ངེས་པ་ཆེན་པོ་རྙེད་ཀྱི་འདུག་དེ་མ་ཟད་ང་ཚོ་ཨ་ནི་རྩིས་ཀྱི་ཨ་ནི་གསུང་རྩོམ་ཡོད་ར་ཕྱག་དཔེ། ཕྱག་དཔེ་དེ་ཚོ་རྩོམ་མཁན་ཚང་མ་བླ་མ་སྐྱེས་ཆེན་དམ་པ་རྐྱང་རྐྱང་རེད། ཁོང་ཚོ་ལ་ངེས་པ་ཅིག་རྙེད་ནས་བརྩམས་པ་རེད། བླ་མ་དེ་ཚོ་གིས་ཨ་ནི་ང་ཚོ་ཆོས་ཕྱོགས་ཀྱི་གསུང་དེ་ཚོ་ང་ཚོ་ཡག་པོ་རེད་རྩིས་དེ་སྡུག་ཅག་རེད་ཟེར་ལབ་ཐུབ་མ་རེད། དཔེར་ན་རྒྱལ་དབང་གོང་ས་ལྔ་པ་ཆེན་པོ་འདྲ་བོ་བྱས་ན་རྩིས་ཀྱི་ཕྱག་དཔེ་མང་པོ་རྩོམ་ཡོད་རེད། སྤྱི་ལ་དཔེ་ངེས་པ་རྙེད་ནས། སྡེ་སྲིད་སངས་རྒྱས་རྒྱ་མཚོ་ཡིན་ན། ང་ཚོ་ད་ཕུག་ལུགས་ལ་ཡ་དེ་རྩིས་ཀྱི་ཡོད་ན་མིན་ན་ཨ་ནི་ཀརྨ་པ་རང་བྱུང་རྡོ་རྗེ་ཟེར། བླ་མ་སྐྱེས་ཆེན་དམ་པ་མང་པོ་བྱས་ཨ་ནི་ངེས་པ་རྙེད་གཙོ་བོ་དེ་ག་རེ་རེད་ཟེར་ན། རྩིས་ཁོ་རང་ཡོང་ས་ག་ནས་རེད་ཟེར་ན་དུས་འཁོར་ནས་རེད། དུས་འཁོར་ལ་ཕྱི་ནང་ཞེས་གསུམ་ལ་ཡ་བྱས་ར་ཕྱི་དུས་ཀྱི་འཁོར་ལོ་ལ་དེ་རྩིས་རེད། ཨ་ནི་ང་ཚོ་དུས་འཁོར་དབང་ཆེན་ཞུ་དབང་ཞུ་ཡ་ལ་ང་ཚོ་ཚང་མ་དཔེ་གྲ་སྒྲིག་བྱས་རྩིས་ལ་ཡིག་ཆ་མེད་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ལགས་ལགས། འདི་བྱས་ནས་ང་རང་རྩིས་ལ་ངེས་པ་ཆེན་པོ་ཡོད། ལགས་ལགས་སྙན་གྲགས་ལགས། ཨ་ནི་ད་རེས་ང་ཚོའི་རླུང་འཕྲིན་ཁང་ལ་ཡ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ།